འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་སྤྱི་ཟླ་5པ་གི་ཚེས་པ་11་ས་ག་ཟླ་བ་གི་དུས་སྐབས་དང་བསྟུན་ནས། མ་ཎི་རིལ་སྒྲུབ་ཀྱི་ཚོགས་མགོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས། གོང་ས་མཆོག་གིས་བོད་གངས་ཅན་པ་རྣམས་ནི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པས་ལྷག་བསམ་རྣམ་དག་གི་ཐོག་ནས་མ་ཎི་བགྲང་དགོས་པ་དང་། དེ་ཡང་སེམས་པ་བཟང་པོ་གནང་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། ད་རེས་ང་རང་ཚོ་དུས་ཚོད་དེ་ང་རང་ཚོ་མི་མང་སེར་སྐྱ་ཅིག་ཆོས་ལུགས་སྐད་ཆ་གང་ཡང་མི་འདུག་གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡག་ཅིག་དང་། ཀུན་ལ་ཕན་སེམས་བྱེད་ཡག་ཅིག་གི་གནག་སེམས་གནོད་སེམས་མེད་པ་བྱས། ད་དེ་ང་རང་ཚོ་ཚང་མ་ལོག་གང་ལྟར་བྱེད་ཐུབ་ཡག་རེད་ལ། འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཟེར་ནས་ཞུ་ཡག་ཡིན། ཇི་ཙམ་གྱིས་ང་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་བྱས་ཕྱིན་པ་ཡིན་ན། ཡི་གེ་འོ་དེ་བཟང་པོའི་ཞལ་རས་དེ་དཔེ་འཛུམ་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག་ང་ཚོ་ལྷ་རྫི་གུ་རུ་ཞེ་པོ་ཅིག་གི་འདུག་ཞལ་གསུམ་ཕྱག་དྲུག་རུ་ཞེ་པོ་ཅིག་གི་རྫི་གུ་བཟོས་པ་ཡིན་ནའི། ཞེས་འོ་དེ་བཟང་པོའི་ཞལ་རས་འཛུམ་ཤིག་ཤིག་ཡོང་བའི་ངེས་པ་གང་ཡང་ཡོད་མ་རེད། ང་རང་ཚོ་སེམས་པ་བཟང་པོ་ཅིག་གིས་ཀུན་ལ་ཕན་སེམས་བྱེད་ཡག་ཅིག་གིས་བྱེད་ཀྱི་ཡིན་ན། འོ་དེ་བཟང་པོ་དངོས་གནས་དྲང་གནས་ཀྱི་གཏིང་ནས་དགྱེས་པའི་རྣམ་འགྱུར་ཐོན་བསྡད་ཡག་ཅིག་རེད་ཤག་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁོང་གིས་སྐུ་ཚེ་ཧྲིལ་བོ་གི་རིང་འབད་བརྩོན་ལྷོད་མེད་གནང་བ་ལ་བརྟེན་ནས། དེང་སང་འཛམ་གླིང་གི་ས་ཁུལ་ནང་པའི་ཆོས་ལ་དོ་སྣང་མེད་ས་དེ་ཚོ་གི་ནང་ཡང་སེམས་པ་བཟང་བོ་བྱ་རྒྱུ་གལ་ཆེན་ཡིན་པ་དང་། དེ་ལ་དོ་སྣང་གནང་གི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་སོང་། ང་རང་ཚོ་སེམས་པ་བཟང་པོ་ཅིག་གིས་ཀུན་ལ་ཕན་སེམས་བྱེད་ཡག་ཅིག་གིས་བྱེད་ཀྱི་ཡིན་ན། འོ་དེ་བཟང་པོ་དངོས་གནས་དྲང་གནས་ཀྱི་གཏིང་ནས་དགྱེས་པའི་རྣམ་འགྱུར་ཐོན་བསྡད་ཡག་ཅིག་རེད་ཤག་ཞེས་ངའི་ངོས་ནས་ཆ་བཞག་ནས་འཕགས་པ་འོ་དེ་བཟང་པོ་བཞེད་དགོངས་འགྲུབ་པ་ཅིག་གིས་ཨེ་ནི་མིང་ལ་ཡ་རྒྱལ་དབང་གི་མིང་ཅིག་ཐོགས་བསྡད་ཡོད་རེད། ཨེ་ནི་གང་ལྟར་འོ་དེ་བཟང་པོའི་ཨེ་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཇི་ལྟར་བས་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོད་པ་ནང་བཞིན་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ། དེ་དང་འབྲེལ་བའི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡ། ཨ་ནི་ངས་ངོ་ཤེས་པ་གྲོགས་པོ་ཚོ་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨ་ནི་ཅིག་འགྲེལ་བཤད་རུ་བྱེད་ཡ། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་དམིགས་བསལ་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་གི་འོ་ད་བསླབ་བྱ་ཅིག་གཙོ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་དེ་སྔ་སངས་རྒྱས་པའི་ཆོས་དོ་སྣང་ཁྱོན་ནས་མེད་མཁན་ཚོས་སེམས་པ་བཟང་པོ་བྱེད་ཡག་དང་སྙིང་རྗེའི་བློ་སྒོམ་ཡག་ཟེར་མཁན་དེ་ད་འཛམ་བུ་གླིང་ཕྱོགས་ག་ས་ག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བ། འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་རེད། ཨེ་ནི་ངའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་ཞབས་འདེགས་སྒྲུབ་ཡག་བྱ་འདུག་ཟེར་ཡིན། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།